བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་20། ཕྱི་ལོ་2012ཟླ་བ་གསུམ་པའི་ཚེས་12གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལ་དབུས་པའི་བོད་མིའི་གནས་ཡུལ་ས་གནས་གང་སར་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་བཙན་འཛུལ་བར་ཞི་བའི་གྱེན་ལངས་བྱས་ནས་མི་ལོ་ཧྲིལ་པོ་53འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་དེ་ཉིན་གཞུང་འབྲེལ་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། དེ་བཞིན་མཛད་སྒོར་ཆེད་ཕེབས་གནང་བའི་ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་དང་རྒྱ་རིགས་གྲོགས་པོ་ཁག་ཅིག་གཞན་ཡང་མང་ཚོགས་སྟོང་ཕྲག་མང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདུ་འཛོམས་གནང་ནས་གསུམ་བཅུ་དུས་དྲན་ཐེངས་55པ་སྲུང་བརྩི་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་སྐབས། གསུམ་བཅུ་དུས་དྲན་ཐེངས་55པ་འདི་ནི་བོད་ནང་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་སོགས་སྨག་རུམ་མཐུག་པོ་ཞིག་གི་འོག་ང་ཚོས་སྲུང་བརྩི་བྱེད་བཞིན་ཡོད། འདས་པའི་མི་ལོ་60འི་རིང་རྒྱ་ནག་གཞུང་ཕྱོགས་ནས་བོད་མི་ཚོར་སློབ་གསོ་སྤྲོད་ཡས་ཐབས་ཤེས་རིམ་པ་བྱས་དང་བྱེད་མུས་ཡིན་པ་དང་། བོད་མིའི་ཆོས་ལུགས་བྱེད་སྒོ་ཁག་ལ་དམ་དྲག་དང་སྟངས་འཛིན་ཤུགས་ཆེ་བྱེད་བཞིན་པ་དེར་ད་ཆ་མཚམས་འཇོག་བྱེད་རྒྱུའི་དུས་ལ་སླེབས་ཡོད། བོད་མིའི་བསམ་བློའི་རྨ་ཁའི་ཐོག་ཚྭ་བླུགས་ཏེ་འཕུར་བཅུག་བྱས་པ་ཡིན་ན་དེར་གདོང་རྒོལ་བྱེད་ཤུགས་ཆེ་རུ་འགྲོ་རྒྱུའི་ཆོས་ཉིད་ཡིན་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་མི་ལོ་60རིང་ག་ལ་ཡ་བོད་མིའི་གི་ཀླད་པ་འཁྲུད་བཤེར་གྱི་ཆབ་སྲིད་ཀྱི་སློབ་གསོ་དང་ད་དེ་ནས་མང་པོ་ཅིག་སྤྲད་ནས། ད་ལྟའི་བོད་ལ་གཟིགས་པ་ཡིན་ན། དངོས་ཡོད་གནས་སྟངས་ལ་གཟིགས་པ་ཡིན་ན། བོད་ནང་ལོགས་ལ་ཡང་ལས་འགུལ་གྱི་སྣེ་ཁྲིད་མཁན་མང་ཆེ་བ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་གི་ཞུ་མ་མྱོང་མཁན་དང་། ཡང་མིན་ན་རིག་གནས་གསར་བརྗེ་གི་རྗེས་སུ་སྐྱེས་པའི་གཞོན་སྐྱེས་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། ད་དངོས་ཡོད་གནས་སྟངས་གཞན་པ་ཅིག་ལ་གཟིགས་པ་ཡིན་ན། རྒྱ་ནག་གུང་ཁྲན་ཚོགས་པའི་གི་ནང་ལོགས་ལ། དམར་ཤོག་རང་ནང་ལོགས་ལ་ཡ། ཆོས་ལུགས་ག་འདྲས་ཡིན་པ་ཡིན་ནའི། ནང་པ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། རྒྱ་ནག་གི་ཆོས་གཞན་པ་དེ་འདྲས་ཡིན་པ་ཡིན་ནའི། དེ་ཚོ་ལ་ཡ་དད་པ་བྱེད་མཁན་ས་ཡ་13ཞིག་རྒྱ་ནག་དམར་ཤོག་ཚོགས་པ་རང་ནང་ལོགས་ལ་ཡ་ས་ཡ་13ཞིག་ཡོད་པའི་གི། ཆོས་ལ་དད་པ་བྱེད་མཁན་ས་ཡ་13ཞིག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཆོས་ལུགས་ཚང་མ་ལ་ཡ་ཆོས་དད་རང་དབང་སྤྲད་ཡ་གི་དུས་ལ་བབ་བསྡད་ཤག་ད་རིང་གསུམ་བཅུ་དུས་དྲན་འདི་གོ་སྐབས་དང་བསྟུན་བྱས་ཞུ་ཡ་ཡིན། ཁྱད་པར་དུ་ང་ཚོ་བོད་པའི་གི་ཤེས་ཡོན་བསྟི་གནས་ཁག་དང་། ཨ་ནི་ལྷ་ཁང་དེ་ཚོ་ཡུལ་སྐོར་སྤྲོ་འཆམ་པའི་གི་ལྟད་མོ་ལྟ་ས་བཟོ་འདྲ་གཅིག་པོ་གཅིག་མ་ཡིན་པ་བྱས་བྱས། ཨ་ནི་བོད་ནང་ལ་ཡང་ཡོངས་ཁྱབ་ཀྱི་དེང་སང་བོད་མིའི་གི་སེམས་སྡུག་པའི་སྐབས་དེ། སྐྱིད་པོ་མེད་པའི་སྐབས་དེ་ལ་ཡང་དགོན་སྡེ་ཁག་གི་ནང་ལོགས་ལ་སྟོན་པའི་གི་སྐུ་བརྙན་གྱི་ལྷན་དུ་བཙན་དབང་གི་ཐོག་ནས་རྒྱ་ནག་གི་འགོ་ཁྲིད་མའོ་དང་། མའོ་ཙེ་ཏུང་དང་ཏེང་ཞའོ་ཕིང་དང་། ཅང་ཙེ་མིན་དང་ཧུའུ་ཅིན་ཐའོ། ཁོ་རང་ཚོའི་གི་པར་དེ་ག་དེ་སྒྲིག་གཤོམ་བྱེད་བཅུག་པ་དེ། དེ་འདྲས་བྱས་བསྡད་པ་ཡིན་ན། རྒྱ་ནག་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་དགོས་ཀྱི་རེད་ཟེར་དེ་ག་འདྲས་ཡོང་ཐུབ་ཡ་ཡོད་རེད། བོད་ཀྱི་དགོན་སྡེ་དེ་ག་དེ་ལ་དམག་མིའི་གི་ས་ཚུགས། ཡང་ན་དམར་ཤོག་ཚོགས་པའི་གི་ཡན་ལག་ཁང་ལྟ་བུ་གྱུར་པ་ཡིན་ན། བོད་མིའི་གི་སེམས་པ་དེ་ག་དེ་ག་འདྲས་འགུག་ཐུབ་ཀྱི་རེད། གལ་ཏེ། དཔེར་ན་རྒྱ་ནག་ངོས་ནས་བལྟས་པ་ཡིན་ན། གྲྭ་པ་དང་བཙུན་མ་དང་དེ་ག་དེ་ལ་ཡ་ད་ཉིན་མཚན་མེད་པ། ཁོ་ཚོས་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་དེ་འདྲའི་རྐྱང་རྐྱང་ཅིག་གི་དམ་དྲག་བྱ་ར་སྟངས་འཛིན་དེ་ག་དེ་ང་ཚོ་གྲྭ་པ་དང་བཙུན་མ་ལ་བྱས་པ་ནང་བཞིན་ཅིག་གཞན་པ་ཅིག་ལ་བྱས་པ་ཡིན་ན། ག་རེ་ཡོང་། བསམ་བློ་ག་རེ་འཁོར་སྲིད་ཀྱི་རེད། ང་ཚོའི་བླ་ཆེན་ཚོའི་ཡང་སྲིད་ངོས་འཛིན་བྱེད་ཡ་དེ། ཆོས་མེད་རིང་ལུགས་པའི་གི་གཞུང་གཅིག་གིས་ཆོག་མཆན་སྤྲད་དགོས་ཡ་གི་གནས་སྟངས་དེ་འདྲ་བཟོས་ཡོང་དུས། ཆོས་དད་ཡོད་མཁན་གཅིག་གི་བསམ་བློ་ནང་ལོགས་ལ་ཡ་ཚོར་བ་ག་འདྲ་བྱུང་གི་རེད། བོད་མིའི་གི་བསམ་བློའི་གི་རྨ་ཁ་འདིའི་ཐོག་ལ་ཡ། ཨ་ནི་ཚྭ་བླུགས། ཕུར་བཅུག་འདུག་བྱས་པ་ཡིན་ན། བོད་མིའི་གི་གདོང་ལེན་དང་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་གཅིག་གི་ཤུགས་ཆུང་རུ་འགྲོ་ཡ་མེད་པ་དེ། ཆོས་ཉིད་རེད། མིའི་ཆེ་མཐོང་ལ་ཡ་རིན་ཐང་མེད་པའི་སྐབས་ལ། ཨ་ནི་དེ་ལ་ཡ་ད་ཤོར་ཡ་དང་བརླག་ཡ་གང་ཡང་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་བཞིན་དུ་ཚོགས་གཙོ་མཆོག་གིས་རྒྱ་ནག་འདི་དཔལ་འབྱོར་དང་དམག་དོན་སོགས་ཀྱི་ཐད་ཡར་རྒྱས་འགྲོ་བཞིན་པ་སོགས། རྒྱ་ནག་འགྱུར་མཚམས་ཆེན་པོ་ཞིག་ལ་སླེབས་པའི་སྐབས་འདིར་བོད་མིའི་ཁ་ཡོད་ལག་ཡོད་དང་ཁྲིམས་མཐུན་གྱི་མངོན་འདོད་རྣམས་འགྲུབ་པའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་སོང་། རྒྱལ་སྤྱིའི་དངུལ་ཁང་ནས་ཉེ་ཆར་རྒྱ་ནག་ད་འགྱུར་མཚམས་ཅིག་ལ་སླེབས་བཞག་ཟེར་བྱས་གསུངས་ཡོད་རེད། རྒྱལ་སྤྱིའི་དངུལ་ཁང་ཆེན་མོ་ནས་བསམ་ཚུལ་བཏོན་པ་ནང་བཞིན་གཅིག་གིས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་སྤྱི་ཡོངས་ཐོག་ནས་བཅོས་བསྒྱུར་བྱེད་ཡ་གལ་ཆེན་པོ་རེད་ཟེར་གསུངས་པ་ནང་བཞིན་གཅིག་གིས་བཅོས་བསྒྱུར་བྱེད་ཡ་གི་དུས་ལ་བབ་བཞག་ཟེར་ནས་ ཞུ་ཡ་ཡིན། དེ་ལས་ལྡོག་ནས་ཨ་ནི་ད་ལྟའི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་གྲུབ་འབྲས་འདི། དེ་ལས་ལྡོག་ནས་བྱས་པ་ཡིན་ན། ད་ལྟའི་གི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་བའི་གྲུབ་འབྲས་འདི་སང་ཉིན་རྒྱ་ནག་མགོ་རྟིང་སློག་ཡ་གི་རྐྱེན་རྩ་ཆགས་མི་སྲིད་པ་མ་རེད། རྒྱ་ནག་གི་སྤྱི་ཚོགས་དང་ཆབ་སྲིད་ལ་ཡ་ཟིང་སློང་ཤུགས་ཆེན་པོ་བྱུང་བ་ཡིན་ན། རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་ཚབས་ཆེན་པོའི་གི་ད་མཇུག་འབྲས་ངན་པ་ཡོང་ཡ་ཡིན་པ་འདི་བཤད་མ་དགོས་པ་རེད། ང་ཚོས་ཀྱི་རྒྱ་ནག་འགོ་ཁྲིད་ཚོ་ལ་ཡ་མི་འགྱངས་པར་བསམ་ཤེས་ཀྱི་རྣམ་དཔྱོད་དྲག་ཙམ་རྙེད་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད། ད་ལྟ་རྒྱ་ནག་གི་འགྱུར་མཚམས་ཆེན་པོ་འདི་སླེབས་པའི་སྐབས་དེ་ལ་བོད་མིའི་གི་ཁ་ཡོད་ལག་ཡོད་དང་ཁྲིམས་མཐུན་གྱི་མངོན་འདོད་དེ་ག་དེ་ཆ་ཚང་ཅིག་འགྲུབ་པའི་རེ་བ་ཞུ་གི་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་1959འི་ཟླ་བ་3པའི་ཚེས་10ཉིན་བོད་མི་ཚོས་རྒྱལ་ས་ལྷ་སར་ཞི་བའི་གྱེན་ལངས་བྱས་ནས་ལོ་53དང་ཕྱི་ལོ་2008ལོར་བོད་ཆོལ་གསུམ་ཡོངས་སུ་ཞི་རྒོལ་བྱས་ཏེ་ལོ་4འཁོར་བའི་དུས་ཚིགས་འདིར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་ཚང་མར་རྗེས་དྲན་གུས་འདུད་ཞུས་པ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་ཡངས་དཀྱེལ་ཆེའི་དབུ་ཁྲིད་ལམ་སྟོན་ལ་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་བཞིན་དུ་བཀའ་བློན་ཁྲི་པ་མཆོག་གིས་ད་ལྟའི་ཆར་བོད་ཀྱི་ས་གནས་ཚང་མ་ཡོངས་གྲགས་མ་བྱས་པའི་དྲག་པོའི་ཁྲིམས་གཞིའི་འོག་གནས་ཡོད་པ་མ་ཟད། བོད་ནི་དྲག་པོའི་རྟེན་གཞི་མང་ཤོས་ཤིག་གི་ས་ཁུལ་ཞིག་ཏུ་གྱུར་ཡོད་པ་ལ་བརྟེན་ནས་ཕྱི་ལོ་2009ལོ་ནས་བཟུང་ད་བར་བོད་མི་སེར་སྐྱ་ཕོ་མོ་26གིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་དོན་རྐྱེན་བྱུང་ཡོད་ཅེས་གསུངས་ཡོད་པ་རེད། རྒྱ་རིགས་མཁས་པ་ཞིག་གིས། དེང་སང་བོད་ཀྱི་རྒྱལ་ས་ལྷ་སར། བོད་མི་ལས་རྒྱ་རིགས་མང་བ་དང་། གྲྭ་པ་ལས་ཉེན་རྟོག་པ་མང་བ། ཁང་པའི་སྒེའུ་ཁུང་ལས་སོ་ལྟའི་པར་ཆས་མང་བ་འདུག་ཅེས་བྲིས་ཡོད་པ་ལྟར། ད་ལྟའི་ཆར་བོད་ཀྱི་ས་གནས་ཡོངས་རྫོགས་ཡོངས་གྲགས་མ་བྱས་པའི་དྲག་པོའི་ཁྲིམས་གཞིའི་འོག་གནས་ཡོད། བོད་ནང་གནམ་ཐང་མང་པོ་གསར་སྐྲུན་དང་། དམག་གི་རུ་ཁག་མང་པོ་གསར་འཛུགས། ཁྱིམ་མཚེས་རྒྱལ་ཁབ་ཀྱི་ས་མཚམས་བར་མེ་འཁོར་ལྕགས་ལམ་འཛུགས་སྐྲུན་རྒྱ་སྐྱེད། གོ་ལག་ཅན་གྱི་སྲུང་དམག་སྟོང་ཕྲག་མང་པོ་འགྲེམས་འཇོག་བྱས་པ་བཅས་ཀྱི་སྒོ་ནས། བོད་ནི་དྲག་པོའི་རྟེན་གཞི་མང་ཤོས་ཀྱི་ས་ཁུལ་ཞིག་ཏུ་གྱུར་ཡོད། དེང་སྐབས་བོད་ནང་ཟས་བཅད་ངོ་རྒོལ་ལྟ་བུ་ལུགས་མཐུན་གྱི་ཞི་རྒོལ་རིགས་དང་། ཐ་ན་ཞི་བའི་འདུ་འཛོམས་ཙམ་ཡང་བྱེད་ས་མེད་པར་བརྟེན། བོད་མི་རྣམས་འུ་ཐུག་ཐབས་ཟད་གྱུར་ཏེ། ཕྱི་ལོ་2009ནས་བཟུང་ད་བར་བོད་མི་26རང་ལུས་མེར་སྲེག་བཏང་བའི་ཡིད་སྐྱོ་བའི་དོན་རྐྱེན་བྱུང་ཡོད་ཅིང་། ༸གོང་ས་མཆོག་དང་བཀའ་ཤག་ནས་ཚབས་ཆེའི་ལས་འགུལ་དེ་རིགས་མི་སྤེལ་བའི་འབོད་སྐུལ་གནང་ཡོད། ཡང་བཀའ་བློན་ཁྲི་པ་མཆོག་གིས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེར་པེ་ཅིང་སྲིད་གཞུང་ནས་ངོས་ལེན་བྱེད་དགོས་པའི་བསྐྱར་དུ་སྐུལ་མ་ཡང་གནང་སོང་། བོད་མིའི་འཐབ་རྩོད་ནི་རྒྱ་ནག་མི་མང་ངམ་རྒྱལ་ཁབ་ལ་ཁ་གཏད་བྱས་པ་ཞིག་མ་ཡིན་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ལ་ཁ་གཏད་བྱས་པ་ཞིག་ཡིན། རྒྱ་གཞུང་ནས་བོད་ནང་གི་གཞི་རྩའི་དཀའ་ངལ་གྱི་གནས་སྟངས་ལ་ངོས་ལེན་བྱེད་དགོས་པ་དང་། དཀའ་ངལ་དེ་དག་དྲག་པོའི་ཐབས་ལམ་གྱིས་སེལ་མི་ཐུབ་པ་ལའང་ངོས་འཛིན་བྱེད་དགོས། བོད་ཀྱི་དཀའ་རྙོག་སེལ་ཐབས་སུ་ཕྱི་ལོ་2008དང་2010སོ་སོར་སྤྲད་པའི་བསམ་འཆར་དང་དེ་ཡི་འགྲེལ་བརྗོད་ཡིག་ཆའི་ནང་དོན་ལྟར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཅིག་ཡོང་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་པེ་ཅིང་སྲིད་གཞུང་གིས་ངོས་ལེན་བྱེད་དགོས་པར་བསྐྱར་སྐུལ་བྱ་རྒྱུ་ཡིན། འབྲེལ་མོལ་དང་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་དོན་ཐག་གཅོད་ཡོང་ཐབས་བྱ་རྒྱུ་དེ་ཉིད་རྒྱ་བོད་མི་རིགས་གཉིས་ཀའི་ཁེ་ཕན་བཟང་ཤོས་སུ་གྱུར་ཡོད། མཐར་ཁོང་གིས་ཕྱི་ལོ་2012ལོ་འདི་བོད་དོན་རྒྱབ་སྐྱོར་གྱི་ལོ་ཞིག་ལ་བརྩིས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚང་མས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་དཔོན་རིགས་ཚོར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་འགྲེལ་བརྗོད་བྱེད་རྒྱུའི་གོ་རྟོགས་ལས་འགུལ་སྤེལ་ཏེ་བོད་མིའི་རྩ་དོན་སྒྲུབ་ཐབས་ལ་འབད་བརྩོན་བྱེད་དགོས་སྐོར་སོགས་གསུངས་ཡོད་པ་རེད། ཕྱི་ལོ་2012འདི་བོད་དོན་རྒྱབ་སྐྱོར་གྱི་ལོར་བརྩི་རྒྱུ་དང་། ལོ་འདི་ཡི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་ཚོ་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་དབུས་དང་མངའ་སྡེའི་འཐུས་མི་ཚོར་བོད་དོན་སྐོར་དང་། བོད་ནང་གི་ད་ལྟའི་གནས་སྟངས། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཇི་ཡིན་སོགས་འགྲེལ་བཤད་བྱས་ཏེ་གོ་རྟོགས་ཐུབ་པ་བཟོ་དགོས། བོད་ནང་བོད་མིའི་རྩ་དོན་རྒྱབ་སྐྱོར་ཆེད་གྲོས་ཆོད་གཏན་འབེབས་ཡོང་ཐབས་དང་། བོད་སྐོར་བགྲོ་གླེང་གོ་སྒྲིག་བོད་མིའི་དབུ་ཁྲིད་དང་སྒྲིག་འཛུགས་ཀྱི་ཆེ་མཐོང་གོང་མཐོར་གཏོང་བའི་ལས་འགུལ་སྤེལ་ཐབས་བཅས་གནང་དགོས། སྐབས་14པའི་བཀའ་ཤག་གིས་ཆིག་སྒྲིལ་དང་། གསར་གཏོད། རང་ཁ་རང་གསོ་བཅས་ཀྱི་ལྟ་གྲུབ་ལམ་སྟོན་གཞི་རྩར་བཟུང་སྟེ། བོད་མིའི་རྩ་དོན་དམིགས་ཡུལ་སྒྲུབ་ཐབས་དང་། བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ཁག་དུས་རབས་21པའི་དུས་བཅད་ཟིན་པ་བཟོ་ཐབས་ལ་འབད་རྩོལ་གང་ཡོད་ཞུ་རྒྱུ་ཡིན། ཡང་མཛད་སྒོར་ཆེད་ཕེབས་གནང་བའི་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཚབ་སྐུ་ཞབས་ཇི་ཨ་ནི་ཝེ་ནཱ་ཊི་མཆོག་གིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ། ཁོང་དང་ཁོང་གི་ཕྱག་རོགས་ཁག་ཅིག་ད་རིང་གསུམ་བཅུའི་དུས་དྲན་ཐེངས་53པ་དེར་ལྷན་ཞུགས་གནང་བ་ཞིག་ཡིན་ཅེས་གསུངས་ཡོད་པ་རེད། Together with a delegation of the Italian Parliament, because we want to be with you in the occasion of the 53rd anniversary of the 10 March National Uprising anniversary in Tibet. With our presence today, we want to show our solidarity, especially during this terrible time for Tibet and for the Tibetan people. ད་ལན་གྱི་གསུམ་བཅུའི་དུས་དྲན་ཐེངས་53པ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་མཛད་པའི་རྗེས་ཀྱི་གསུམ་བཅུའི་དུས་དྲན་སྲུང་བརྩི་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1ནས་15བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་སྟོན་པའི་དུས་ཆེན་དང་། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་ལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་20དང་སྤྱི་ཟླ་3པའི་ཚེས་12དེའི་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་བྱེད་པ་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནས་བོད་ནང་བྱ་སྐྱ་མོ་འབྱོར་སྤིང་འགྱུར་སླེབས། བོད་ཟླ་དང་པོའི་ཚེས་21དང་སྤྱི་ཟླ་3པའི་ཚེས་13ཉིན་འཕྲོད་སྦྱོར་བཟང་ནའང་ཉི་ནག་འཁེལ་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་སོགས་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་བརྩམ་པར་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་གང་དང་གང་ཡིན་ན་ཡང་འགོ་མ་བརྩམས་རང་བརྩམས་ཐུབ་ན་ཉི་ནག་གི་གཏོ་བཅོས་སུ་བཀའ་ཟུར་བཏང་ནས་མཇལ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་ནས་ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅིག་ཅེས་བཞག་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བཤད་ཡོད། ཡང་ན་སྐྱ་བའམ་ལྟོ་བས་གོག་པོའམ་རྙིང་པ་ཐབས་ཆག་ཞིག་ཏུ་མེ་ཏོག་རང་འཐག་ལྟོ་ཆས་དང་ཉུང་མ་དང་ཆང་གི་སྦང་རློན་གྱི་ཐལ་བ་ཤིང་བུ་སོགས་མི་དགེའི་རྫས་སོགས་ལྟོ་བས་རྙིང་རུལ་དེར་བླུགས་ནས་ལམ་སུམ་མདོར་ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅེས་བརྗོད་ནས་གཡུགས་ཏེ་དེ་ནས་ས་དང་རྡོ་གཏོར་ནས་དེར་ཕྱི་མིག་མི་ལྟ་བར་ལོག་ན་ཉི་ནག་ཟློག་ཐུབ་ཀྱི་ཡོད། བོད་ཟླ་དང་པོའི་ཚེས་25དང་སྤྱི་ཟླ་3པའི་ཚེས་17ཉིན་འཕྲོད་བཟང་བ་དང་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུ་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཡིན་ན་ཡང་སྔ་དྲོ་ཆུ་ཚོད་10པ་བར་གཟན་ཕུང་རྒྱུ་བ་དང་སྔ་དྲོ་ཆུ་ཚོད་5ནས་ཉིན་རྒྱབ་ཆུ་ཚོད་3དང་སྐར་མ་48བར་བི་ཏྲི་རྒྱུ་ཞིང་། གཞན་ཡང་བསྲེག་སྦྱོར་འཁེལ་བས་བག་མ་གཏོང་ལེན་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་ཕུང་པོ་མེ་བསྲེག་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་ཏེ་དེའི་ཉིན་ལས་དོན་མ་བྱེད་ཀ་མེད་བྱུང་ན། བི་ཏྲིའི་གཏོར་རྗེས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་འཕྱར། དེ་བཞིན་དུ་སྣང་བརྒྱད་ཀློག་ཅིང་གདུགས་དཀར་འདུ་ཤེས་གསང་གསུམ་གྱི་བཟློག་པ་བརྒྱབ་པའི་ཉེས་པ་ཐུབ་པར་བཤད། བོད་ཟླ་དང་པོའི་ཚེས་26དང་སྤྱི་ཟླ་3པའི་ཚེས་18ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནི་བོད་ནང་སྤུ་ཤུད་འོང་བར་སླེབས། སྤྱི་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོའི་གཤིས་ཀ་འཁེལ་དུས་ལས་དང་བྱ་བ་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ངན་པས་འཛེམ་དགོས་པ་ཡིན། ལྷ་ས་དང་སྲོག་ས་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།